ཟེར་ལེ་ཡུལ་ཤེས་ཡུ། ཧུ་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡུ། འཛམ་གླིང་ས་ཕྱོགས་གོ་ས་ཞེས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་བརྩེ་བའི་འཚོལ་ཞིབ་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་དེ་རིང་ནས་དགོང་མོ་སུད་སི་ནས་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་དང་། ལྷན་རྒྱས་ཚང་མ་ལ་དགོང་མོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་ངས་འདི་ཡུ་ཊུབ་ཆེ་ནལ་འདི་བརྒྱུད་ནས་རྣམ་པ་ཚོ་ལ་ཡང་སྐད་ཆ་བཤད་དགོས་དེ་འདི་ང་རང་ངོས་ནས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ག་ཡིན་ཟེར་ཞུ་བ་ཡིན་པ་ཡིན་ན། ད་ང་ཚོ་ལྷན་རྒྱས་ཀྱིས་ད་ཀྱི་དྲ་ལམ་ནང་ལ་མཐོང་བ་དང་གསན་པ་ནང་བཞིན་བྱས་བྱས་ནས། ཉེ་ཆར་ང་ཚོ་ད་ལྟ་ཨ་རིའི་སྤྱི་མཐུན་ཚོགས་པའི་གི་དཀའ་རྙོག་དང་འབྲེལ་བའི་ཐོག་ནས། ད་འདི་གི་ཅིག་རྒྱུན་ལས་རྣམ་པས་ཀྱི་ཐག་གཅོད་བྱེད་སྟངས་ཀྱི་ཐོག་ལ་ཡ། ཨ་ནི་ཅིག་བསམ་ཚུལ་ཞིག་མ་བཤད་ཐབས་མེད་རེད་ཤག་ཁྱེད་རང་ཚོ་གི་དངོས་གནས་ལས། This time ཁྱེད་རང་ཚོ་ནོར་འཁྲུལ་བྱས་སོང་། དངོས་གནས་ལས། ཁྱེད་རང་ཚོ་གི་སོ་སོ་གི་དངོས་གནས་དབང་ཆ་ཡོད་རྒྱུ་དེ་བེད་སྤྱོད་ལོག་པ་བྱས་སོང་། དངོས་གནས་ལས། དེ་དཀའ་ངལ་རེད་ཤག་དཀའ་ངལ་ཆེ་ཤོས། ངས་གཙོ་བོ་སི་སི་ཊམ་དེ་འགྱུར་བ་ཞིག་ཐེབས་ན་བསམ་གྱི་འདུག་མི་མང་ནིའུ་ཡོག་གི་མི་མང་ནི་གཉིད་སད་ན་བསམ་གྱི་འདུག་དངོས་གནས་ལས། བྱེད་སྟངས་དེ་འདྲའི་རང་བྱེད་བསྡད་པ་ན་ང་ཚོ་དངོས་གནས་ལས་གནད་འགག་ཆེན་པོ་ཅིག་འཕྲད་ས་རེད་བསམ། ཨ་ནི་གཉིས་པ་དེ་ཡ་ཅིག་ང་ཚོ་ད་ལྟའི་རྒྱ་གར་ལ་ཡ་ཅིག་རྣམ་རྒྱལ་ཕེ་མི་ལི་གི་ད་ཅིག་ནང་དེ་གི་འགན་འཁུར་མཁན་ཟེར་ན་མི་འདུག་ཅིག་དེ་འདྲའི་གི་དབུ་རྒྱན་ལ། ད་གཞས་དེ་དོ་སྐྱོང་རེད་ཧའོ་སེ། ཁྱོད་ཚོ་སེམས་པ་ལ་ད་ལྟ་ང་ཚོ་ཡོད། ང་དྲན་པ་བརྗེད་བསམ་འདུག་ང་དྲན་པ་ད་ལྟ་བརྗེད་མེད་ཧའོ་སེ། ཁྱོད་ཚོ་ཧའོ་སེ། ང་དྲན་པ་ད་ལྟ་བརྗེད་མེད། ལོ་3་འགྲོ་ཧའོ་སེ། ང་ད་ལྟ་དྲན་པ་བརྗེད་མེད། མི་ཚེ་ང་ཚོ་དྲན་པ་བརྗེད་མ་རེད། ཁྱེད་ཚང་མ་རེ་རེ་ངས་ཏག་ཏག་མ་སུ་ངས་དྲན་པ་བརྗེད་ཏག་ལོ། ངའི་ཨ་མ་ཉར་བཅུག་མེད་ཨ། ངའི་ཨ་མ་ཉར་བཅུག་མེད་ཨ། ཁྱོད་ཚོ་ཧའོ་དེ། ངས་ད་ལྟ་དྲན་པ་བརྗེད་མ་རེད། ད་དཀོན་མཆོག་གསུམ། ངས་ནང་མི་མཉམ་ངས་ལྟ་དེ་ངས་དཀོན་མཆོག་རེ་རེ་སུ་ངས་དཀོན་མཆོག་ཁོ་རང་ཁ་སང་ཉེ་ཆར་དྲ་ལམ་ཐོན་བྱས་ནས་ཨ་ནི་བཀའ་མོལ་གསུངས་ཡོད་རེད། དེ་ཐོག་ལ་ཡ་ཅིག་ཚིག་ཁ་ཤས་ཤིག་རྒྱབ་སྐྱོར་གྱི་ཚིག་བཤད་དེ་ལ་ཡ་ཅིག་མ་བཤད་ཐབས་མེད་འདྲ་ཞིག་རེད་ཤག་ཨ་ནི་དེ་འདྲའི་ཙམ་པ་ལ་ད་ང་ཚོ་གི་སྤྱི་ཚོགས་འདི་ལ་ཡ་ཅིག་སོ་སོ་གི་ད་ལྟ་ཅིག་འཚོ་བའི་ནང་ལོགས་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ཅིག་ག་རེ་ཞུ་དགོས་རེད། ཅིག་ཇི་མི་ཇི་ཏོ་ཞུ་ཆེ་ཆེ་ཡ་དང་ཅིག་ག་རེ་ཞུ་དགོས་རེད། ཅིག་གང་ཅི་སྦོམ་མ་ལས་ཡ་ཅིག་ར་འདི་འདྲའི་རིགས་ལ་ང་དངོས་གནས་དགའ་བོ་མེད། ག་རེ་སོ་སོ་གི་མི་ཚེ་འདི་སོ་སོ་ལས་ཀ་བྱེད་བྱས་ནས་ཅིག་མི་ཚེ་ལྷོད་ལྷོད་བྱས་ནས་ཅིག་སྐྱེལ་བསྡད་མཁན་གྱི་མི་ཅིག་དང་གང་ཅིག་ཅིག་དགྲ་ཟ་མ་དགོས་ཡ་ཅིག་གལ་སྲིད་མི་ཅིག་དགྲ་ཅིག་ཟ་བ་ཡིན་པ་ཡིན་ན་འདི་དང་ཅིག་ཐག་རིང་པོ་བྱས་བྱས་ནས་ཅིག་ག་རེ་ཞུ་དགོས་རེད། རྩོད་རྙོག་མེད་པ་བྱས་བྱས་ནས་ལྷོད་ལྷོད་བྱས་ནས་བསྡད་ཡ་ཅིག་མི་འདུག་མ་གཏོགས་ཅིག་སོ་སོ་གི་མི་ཚེ་ནང་ལོགས་ལ་ཅིག་མ་རུ་བ་དང་སོ་སོ་མི་ཚེ་ནང་ལོགས་ལ་ཅིག་དཀའ་ངལ་འཕྲད་མཁན་གྱི་དེ་འདྲའི་གི་རིགས་ལ་ཡ་ཅིག་ཁ་གཏད་བཀྱག་བྱས་ནས་ཅིག་དེའི་བར་དུ་དེ་འདྲའི་བྱས་ནས་མེད་པ་བྱས་སོ་སོ་དེ་དང་ཐག་རིང་པོ་བྱས་ནས་སོ་སོ་མི་ཚེ་ལྷོད་ལྷོད་བྱས་ནས་སོ་སོ་གི་ཚེ་སྲོག་དང་སོ་སོ་གི་མི་ཚེ་དེ་རིན་ཐང་བྱས་ནས་ལྷོད་ལྷོད་བསྡད་བསྡད་མཁན་གྱི་མི་ཅིག་ཡིན། ཡིན་པ་ཡིན་ནའི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་དྲང་བདེན་དང་ཅིག་ང་ཚོ་གི་ག་རེ་ཞུ་དགོས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ལྟ་བསྒྱུར་བཅོས་གཏང་དགོས་ཡ་དང་ཅིག་མང་པོ་ཞེ་པོ་ཅིག་ངས་མཐོང་གི་འདུག་དེ་འདྲའི་ཙམ་པ་ད་ད་ལྟའི་གི་དུས་ཚོད་ནང་ལོགས་ལ་ཡ་དཔེར་ན་བསྟན་འཛིན་ཉི་འབུམ་ལྟ་བུ་ཅིག་གིས་ཨ་ནི་རྒྱུན་ལས་རྣམ་པའི་ཕྱག་ལས་གནང་སྟངས་མ་འགྲིག་པ་ཅིག་ལ་ཡ་ཅིག་ག་རེ་ཞུ་དགོས་རེད། དྲང་བདེན་བཙལ་བསྡད་ཡོད་པ་འདྲ་བོ་དང་། རྒྱ་གར་ནང་ལོགས་ལ་འུ་རྒྱལ་གྱིས་ད་ཅིག་སོ་སོ་ནང་མི་དེ་ལ་ཡ་ཅིག་མ་སི་སློབ་གྲྭ་གི་ཅིག་དབུ་འཛིན་རྣམ་པས་ཀྱིས་མ་རུ་བ་བྱས་བཞག་རྒྱུ་འདི་གས་དེ་ཡ་ཅིག་སེམས་ལ་རྨ་ཁ་ཞེ་པོ་བཟོ་བཞག་རྒྱུ་དེ་ད་དངོས་གནས་དྲང་གནས་སྤྱི་ཚོགས་ནས་ཐད་བྱས་ནས་ཕྱི་ས་ནང་ས་བྱས་ནས་དྲང་བདེན་བཙལ་ཏེ་ཡོང་དུས་ཙམ་པ་ལ་ཡ་ད་ངས་དངོས་གནས་དྲང་གནས་ཀྱི་ང་ཚོ་གི་སྤྱི་ཚོགས་འདི་ཅིག་སྔོན་མ་ནས་ཅིག་སྤྱི་ཚོགས་རྙིང་པ་ནས་བྱས་ནས་ད་ལྟ་བར་ཅིག་རུལ་བཞག་རྒྱུ་དེ་ད་ཏན་ཏན་ཅིག་གཙང་སེལ་བྱེད་ཡ་གི་དུས་ཚོད་ཞིག་སླེབས་བསྡད་ཤག་ད་དངོས་གནས་དྲང་ནང་བཞིན་གྱི་བཤད་ཡ་འདི་གི་དེ་ད་ལངས་བྱས་ནས་སྡིངས་ཆ་ཡུ་ཊུབ་ལྟ་བུ་འདི་འདྲའི་ནང་ལོགས་ལ་བེད་སྤྱོད་བཏང་བྱས་ནས་མི་མང་ལ་ཡིད་ཆེས་བྱས་ནས་མི་མང་དཔང་དུ་བཞག་བྱས་ནས་སྤྱི་ཚོགས་ནང་ལ་ལངས་ཡོང་དུས་ཙམ་པ་ལ་ད་ངས་དངོས་གནས་དྲང་གནས་རེ་བ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙམ་པ་ལ་ད་ང་ཚོ་གྲྭ་ལོག་ཐོག་ལ་བསྡད་བསྡད་མཁན་ཡིན་པ་ཡིན་ནའི་འདྲ། ཅིག་ཡིག་འབྲེལ་གྱི་ཐོག་ནས་ཅིག་སྤྱི་ཚོགས་ནང་ལ་རྩབ་རྒྱག་བསྡད་མཁན་ཡིན་པ་ཡིན་ནའི་འདྲ། མི་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་དེ་འདྲའི་གི་རིགས་ལ་ཡང་རྒྱབ་སྐྱོར་བྱས་བྱས་ནས། ཅིག་སྤྱི་ཚོགས་རྙིང་པའི་གི་ལྟ་བ་འཁྱེར་བྱས་ནས་སྐུ་ངོ་གི་ཉག་གཏད་བྱས་ནས་ཅིག་བཀའ་བཏང་བསྡད་ཡ་ཅིག་ཡོད་རེད་པ། ཅིག་རྒྱབ་ལོགས་ལ་ཞེ་དྲག་མེད་བསྡད་མཁན་ཅིག་ལ་བཀའ་བཏང་ནས་ཅིག་གཡུག་བཞག་ཡ་ཅིག་དང་རྒྱབ་ལོགས་ཞེ་པོ་ཡོད་མཁན་ཅིག་ད་དུང་ལུས་བྱས་ནས་ཡར་བླུགས་བཞག་ཡ་ཅིག་ཡོད་རེད་པ། ད་འདི་གི་ལམ་ཁ་དེ་མེད་པ་བཟོ་དགོས་ཡ་དེ་ད་དངོས་གནས་དྲང་གནས་སྤྱི་ཡོངས་ནས་བོད་པའི་གི་ཅིག་ད་ལྟའི་སྤྱི་ཚོགས་ནང་ལ་དཀའ་ངལ་ཡིན་རྒྱུ་དེ་ད་ད་ལྟ་གཙང་མ་བཟོ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལ། ད་རེ་བ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་ད་ཚང་མས་ཀྱི་སོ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 ་གི་སྡིངས་ཆ་ག་འདྲ་བྱས་ན་དེ་འདྲ་བེད་སྤྱོད་བཏང་བྱས་ནས་ཚང་མས་ཤུགས་རྒྱབ་རོགས་གནང་ཞུ་ཡ་ཡིན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཁྱེད་རང་ང་བི་ལོག་བཏང་སོང་། ངས་ཁྱེད་རང་བི་ལོག་བཏང་མེད། དཀོན་མཆོག་ཚོ་ཅིག་ཕར་བཤད་ཚུར་བཤད་ཅིག་ཡོད་རེད་བ། ཁྱེད་ཁ་དང་ངའི་སྣ་དང་ཁྱེད་ཆོ་དང་ངའི་ད་དེ་ས་གང་ཅིག་ལ་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་ཙམ་པ་ད་ད་ལྟའི་གི་དུས་ཚོད་འདི་ལ་ཡ་སོ་སོ་གི་དྲང་བདེན་དེ་སོ་སོ་གིས་བརྩད་བྱས་ནས། དྲང་བདེན་བརྩད་མཁན་དེར་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་དངོས་གནས་སེམས་ཤུགས་མ་ཆག་པ་བྱེད་དགོས་ཡ་ཞིག་རེད་མ་གཏོགས། ད་འདི་འདྲའི་བཞག་བཞག་པ་ཡིན་པ་ཡིན་ན་ད་ཁ་སང་བསྟན་འཛིན་ཉི་འབུམ་གྱི་ཐད་གཏོང་གི་བརྒྱུད་ནས་ཨ་ནི་བསྟན་བཞག་རྒྱུ་གི་བརྙན་ཐུང་འདི་གི་ནང་ལོགས་ལྟ་ཡོང་དུས་ཙམ་པ་ལ་ཡ་ད་གང་གི་རྒྱུན་ལས་རྣམ་པས་ཀྱི་ཉག་ཞེ་པོ་ཅིག་བསྟན་གྱི་འདུག་དཀོན་མཆོག་ཚོ་ད་འདི་འདྲའི་ག་འདྲ་རེད། སུད་སི་དང་འདི་འདྲའི་རེད་ལ་དངོས་གནས་དྲང་གནས་ཀྱི་ཁྱི་ལ་འདི་འདྲའི་བྱེད་ཀྱི་མི་འདུག་ཁྱི་གཅིག་སླེབས་ན་ག་འདྲའི་བྱམས་པོ་བྱེད་ཀྱི་འདུག་དེ་ཁྱི་དེ་ཁ་སང་ཐོབ་སོང་དེ་མ་རེད། ད་མི་ཐོབ་པ་དང་ག་འདྲའི་བྱམས་པོ་བྱེད་ཀྱི་འདུག་ད་ཕ་ཤུལ་དེ་མི་རེད་བ་ཡ། དེ་ཚོགས་གཙོ་དེ་སྐུ་ངོ་དེ་ག་འདྲའི་ཉག་བསྟན་གྱི་འདུག་དེ་དུག་ལོག་ནག་པོ་འདྲ་ཅིག་གྱོན་ནས། ཁོང་རྣམ་པ་ཚོ་གང་ལ་ཡ་མི་མང་གི་ཞལ་འགྱོད་དེ་མི་མང་གི་ཡིད་ཆེས་དང་རེ་བ་ཅིག་བྱས་བྱས་ནས་ཁོ་རང་ཚོ་གང་དེ་རྐུབ་བཀྱག་སྟེང་ལ་བཞག་པ་ཡིན་ན་མི་མང་ལ་ཡ་ཕན་བདེ་ཅིག་དང་མི་མང་གི་ཞབས་ཕྱི་ཞིག་སྒྲུབ་ཀྱི་རེད་བསམ་ནས་ཡ་སྐྱེལ་བཞག་རྒྱུ་ཅིག་རེད་མ་གཏོགས། ཁོ་ཚོ་རྐུབ་བཀྱག་མགོ་ལ་བཞག་བྱས་ནས་ཉག་བསྟན་ནས་ཨ་ནི་དངོས་གནས་དྲང་གནས་མི་མང་ལ་མ་སྡུག་པ་བཏང་མཁན་ཅིག་མ་རེད་པ་ཡ། གང་ལ་བཞག་ཡ་དེ་མི་མང་གི་བདེ་སྡུག་དང་མི་མང་གི་དཀའ་ངལ་སེལ་ཡ་དང་མི་མང་ལ་ཅིག་ཁེ་ཕན་ཅིག་དང་ཅིག་དེ་འདྲ་ཅིག་རྩ་དེ་ཅིག་ལ་ཅིག་ཡོང་གི་རེད་བསམ་ནས་གང་ལ་བཞག་བཞག་རྒྱུ་ཅིག་རེད་མ་གཏོགས། ད་གང་ལ་འདི་འདྲའི་མི་ལ་མི་མང་ལ་སྡུག་པོ་བཏང་བྱས་ནས་ཉག་བསྟན་བསྟན་མཁན་ཅིག་སུས་སྐྱེལ་རྒྱུ་རེད། རྐང་ཚུགས་ནས་དགོངས་མ་རེད་པ། ས་རྐང་ཆེན་མ་གོ་ཡ་ཞིག་རེད་པ། ད་དངོས་གནས་དྲང་གནས་བསྟན་འཛིན་ཉི་འབུམ་བཀའ་མོལ་གསུངས་པའི་བརྒྱུད་རིམ་ནང་ལོགས་ལ་ཡ་དཔེ་ཆ་བཞག་ནས་ཐད་གཏོང་ནང་ལོགས་ལ་ཡ། ཨ་ཁུ་ཡ་མ་ལ་ལས་སྐད་མ་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ཡ། ད་ཁྱེད་རང་གི་ག་རེ་ཁ་ཐུག་བྱས་བྱས་ནས་བཀའ་མོལ་གསུང་རྒྱུ་དེ་གི་རེད་ཟེར་ནས་ལྡབ་དེ་གི་རྒྱབ་རོགས་ད། དེ་སྐད་ཆ་ག་རེ་བཤད་དགོས་རེད་ལབ་ན། རྒྱུན་ལས་ཀྱི་ནང་ལོགས་ལ་ཡ་ཚོགས་གཙོ་བརྩིས་པའི་རྒྱུན་ལས་ཀྱི་ནང་ལོགས་ལ་ཡ་ཆ་ཚང་ཤེས་ཀྱི་མེད་ད། ད་གང་དུ་སུ་ཡིན་པས་ན་དེའི་གི་འོག་ནས་ཅིག་ལག་ཏུ་ལུས་བྱས་ནས་འགྲོ་བསྡད་མཁན་མང་པོ་ཡོད་རེད་པ། སོ་སོ་གི་ཅིག་བོད་ཀྱི་རྐུབ་བཀྱག་དེ་མ་བརླག་ཡ་དང་སོ་སོ་འབྲེལ་ཐག་མ་ཤོར་ཡ་གི་ཐོག་ལ་ཡ་ཅིག་དྲང་བདེན་མ་ཐོབ་པ་ཡིན་ནས་འགྲོ་བསྡད་མཁན་མང་པོ་ཡོད་རེད། དྲང་བདེན་བཙལ་མ་ཐུབ་ནས། ཚང་མ་ལ་ཞུ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ད། རྡོག་རྡོག་དེ་ག་རེ་ཞུ་དགོས་རེད་ལབ་ན་འགྲེལ་བཤད་དེ་ག་རེ་ཞུ་དགོས་རེད་ལབ་ན། ད་ག་རེ་ག་དུས་ལབ་ན་དྲང་པོ་དེ་བཤད་ཡ་ལབ་ཡ་དེ་གང་འགྲོ་དགོས་རེད་པ། དྲང་པོ་འགྲོ་ཡ་ཡོད་མ་རེད། ཁོང་ཚོ་ག་རེ་ལབ་ནོ་དེ་ཉན་འགྲོ་དགོས་རེད། ཁོང་ཚོ་གི་འགྲིག་མེད་རྒྱུ་ཅིག་ཁྱེད་རང་ལབ་པ་ཡིན་ན་ལབ་དང་ལི་ལ་འགྲོ་དགོས་རེད། དེ་འགྲོ་ན་རྙོག་དྲ་ཡོད་མ་རེད་ལབ་དགོས་ད། ད་བསྟན་འཛིན་ཉི་འབུམ་གིས་དེ་འགྲོ་ཐུབ་ཀྱི་མེད་ཡིན་ཙང་། ཨ་ནི་ཁྱེད་རང་ཡོང་དགོས་མི་འདུག་ཁྱེད་རང་ལྟ་བ་གཅིག་པ་རེད་མི་འདུག་ད་འདི་འདྲའི་དཔེ་ཆ་འཇོག་ཅིག་ག་ཡོད་རེད་འཛམ་བུ་གླིང་ལ། ཨ་རིའི་ནང་ལོགས་བཞུགས་མཁན་གྱི་བོད་པ་ཡིན་པ་ཡིན་ནའི་འདྲ། ཡུ་རོབ་ནང་ལོགས་ལ་བོད་པ་བཞུགས་མཁན་ཡིན་པ་ཡིན་ནའི་མི་ག་འདྲས་ཅིག་ཡིན་པ་ཡིན་ནའི། ལུང་པ་དེ་གི་རྩ་ཁྲིམས་དང་ལུང་པ་དེ་གི་སྤྱི་ཆ་གཏོང་གི་ཡོད་ཙང་། དེ་གཞི་འཛིན་བྱས་ནས་འགྲོ་ཡ་རེད་མ་གཏོགས་ང་ཚོ་ལུང་པ་དེ་ལ་ས་ཆ་གཡར་ནས་བསྡད་ཡ་རེད་མ་གཏོགས་ལུང་པ་དེ་གི་ནང་ལོགས་ལ་ང་ཚོ་རང་བཙན་རག་ནས་བསྡད་ཡོད་མ་རེད་ཡ། དེ་འདྲ་ཡིན་ཙམ་པ་ལུང་པ་འདི་ནང་ས་གཡར་བསྡད་བསྡད་འཇོག་ཅིག་གི་མི་གཅིག་གི་འདི་ནང་ལོགས་ལ་ཚོགས་པ་ཆུང་ཆུང་ཅིག་སྒང་ལ་ཡར་སླེབས་པ་དང་ཉམས་བསྡད་ཡ་ག་རེ་འདུག་ད་དེ་ལ་དཀོན་མཆོག་གསུམ། དཔེར་ན་སུད་སི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན། ཚོགས་པ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་འདི་ལ་གང་སྟངས་འཛིན་བྱེད་མཁན་དང་འོག་ནས་ཅིག་ལས་ཀ་བྱེད་མཁན་དང་འདི་ཚང་མ་ལ་ཡོད་རེད། འདི་དགོས་རེད། སྒང་ལ་བཞུགས་མཁན་དེ་ལ་སྒང་ལ་བསྡད་མཁན་ཁོ་རང་ལ་ལེན་གྱི་ཡོད་རེད། འོག་ལ་བསྡད་མཁན་དེ་འོག་ཁོ་རང་ལ་ལེན་གྱི་ཡོད་རེད། འོག་གི་བསྡད་མཁན་དེ་གི་ལས་འགན་དེ་ཏག་ཏག་འཁྱེར་གྱི་མི་འདུག་ན་དེ་ལ་སྤོབས་པའི་སྐད་ཆ་བཤད་ཡ་ཡོད་རེད། ནག་ཉེས་ཆེན་པོ་བྱས་པ་ཡིན་ན་ཕུད་ཡ་ཡོད་རེད། དེ་འགྲོ་སྟངས་གཞི་བཟུང་བྱས་ནས་ཡོད་རེད་མ་གཏོགས། དེ་རིང་རྗེས་ལ་བལྟས་ནས་སང་ཉིན་ཡོང་མི་དགོས་ཡ་དེ་འདྲའི་ག་བ་ཡོད་རེད། ཆ་ཚང་དང་ཡིག་ཆ་དང་ཅིག་གན་རྒྱ་ཡིག་ཆ་གཞི་བཟུང་བྱས་ནས་འགྲོ་ཡ་རེད་མ་གཏོགས། དེ་གན་རྒྱ་གི་ཡིག་ཆ་བསྟན་འཛིན་ཉི་འབུམ་དང་རྒྱུན་ལས་རྣམ་པའི་གི་བར་གྱི་ཅིག་ལས་ཀའི་གི་ཡིག་ཆ་འདིའི་སྒང་ལ་ཡིན་རྒྱུ་དེ། བསྟན་འཛིན་ཉི་འབུམ་སྒང་ལ་སླེབས་དུས་ཙམ་པ་ལ་འདི་བེད་སྤྱོད་མེད་རྒྱུ་ཆགས་ཡ་དང་ཁོ་རང་ཚོ་སྒང་ལ་འདི་སླེབས་དུས་བེད་སྤྱོད་ཡིན་རྒྱུ་དེ་དེ་འདྲའི་སྐད་ཆ་མ་རེད་ཡ། བསྟན་འཛིན་ཉི་འབུམ་གྱིས་གསུངས་པ་ནང་བཞིན་རེད། འདི་ཨ་རིའི་ནང་ལོགས་ལ་ཅིག་འགྲོ་ས་གཞན་པའི་ཅིག་ནས་བརྒྱུད་ནས་འགྲོ་བྱས་བྱས་ནས་དེ་གི་དྲང་བདེན་དེ་བཙལ་བ་ཡིན་པ་ཡིན་ན། རྒྱུན་ལས་རྣམ་པ་100%་འགྲོ་ས་ཡོད་མ་རེད་བསམ་གི་ཏན་ཏན་ཡོད་མ་རེད་བསམ་གི་འདུག་ཡིན་པས་ནས་ཁོ་རང་གིས་འདི་ངས་བྱེད་ཀྱི་མེད། མི་མང་གི་ཡི་གེ་ལ་ཞལ་འདེབས་བརྒྱབ་བྱས་ནས་ཨ་ནི་ཚོགས་ཁང་འདི་བརྒྱབ་བཞག་རྒྱུ་འདི་དེའི་ནང་ལོགས་ལ་ང་ཚོ་ད་ལྟ་ལག་པ་འགེལ་ཡ་ག་ཅིག་དངུལ་ཡོད་མ་རེད་ལབ་ཀྱི་འདུག་ དེ་འདྲའི་དངུལ་མེད་རྒྱུ་ཅིག་ལ་ད་ཅིག་ཁྲི་ལ་གཏུགས་བྱས་ནས་ཨ་ནི་ཅིག་ཕ་གིའི་དཔེ་ཆ་སྦྱངས་བྱས་ནས་འགྲོ་ཡ་དེ་སེམས་པ་གིས་བཟོད་ཀྱི་མི་འདུག་ཟེར་གྱི་འདུག་དེ་དངོས་གནས་བདེན་པ་རེད་བསམ་གྱི་འདུག་ངས། ད་རྒྱུན་ལས་རྣམ་པ་ལ་ད་ཡི་གེ་སྐུ་ངོ་ཉག་བསྟན་བསྡད་བསྡད་ནས་མ་གཏོགས་གཞན་པའི་ཁོ་ཚོ་ལ་དེ་དཀའ་ངལ་མི་འདུག་ཨ་ཡ། ཚོགས་ཁང་དེ་ག་རེ་ཆགས་ན་ཆགས་ག་རེ་ཁྱད་པར་མི་འདུག་རེད་འདུག་ཨ་ཡ། འདི་འདྲས་མ་རེད་བསམ་གྱི་འདུག་གཉིས་ནས་ང་ཚོ་མི་མང་གིས་ད་བསམ་བློ་བཏང་ཤུགས་ཏན་ཏན་འགྱུར་བ་ཞིག་བཏང་དགོས་འདུག་བསམ་གྱི་འདུག་ང་ཚོ་སྤྱི་ཚོགས་རྙིང་པའི་ལྟ་བ་ཁྱེར་བྱས་ནས། མི་གཅིག་མི་བཞི་ལྔ་གཅིག་གིས་གང་ལ་བདེན་གཉིས་ཅིག་སྐྱེས་ཡོང་དུས་ཙམ་པ་ནི་སྐུ་ངོ་དང་སྐུ་ངོ་དེ་སྐུ་ངོ་གི་ཚིག་དེ་ང་ཀུན་སྤྱོད་ཡག་པོ་མཐོང་གི་མི་འདུག་དེ་ད་ང་ཚོ་སྤྱི་ཚོགས་ནང་ལ་མེད་པ་བཟོ་དགོས་འདུག་དེ། སྐུ་ངོ་ལབ་ན་ད། སྐུ་ངོ་ལབ་ན་ག་རེ་ལབ་དགོས་ད། ཅིག་སྐུ་ངོ་གི་ཚིག་དང་རྒྱལ་པོ་གི་ཚིག་གཉིས་ཅིག་འདྲ་བོ་འདྲ་བོ་ཅིག་མཐོང་གི་འདུག་ཡ། མི་མང་པོ་ཅིག་དེ་ནོར་གི་ཡིན་ཟེར། སྐུ་ངོ་ཅིག་ལབ་པ་དང་དངོས་གནས་དྲང་གནས་ཀྱི། ཕ་ཤོད་འདི་ག་ཅིག་པའི་རྒྱལ་པོ་ནང་བཞིན་བྱས་ནས་ཉམས་བསྟན་ཡ་དང་། ཅིག་དངོས་གནས་དྲང་གནས་འཇིག་རྟེན་སྐྱེས་པ་ནང་བཞིན་ཚང་མ་སྐྱེ་ཡ་ཅིག་རེད་པ། དེ་འདྲས་མ་རེད་ཡ། ང་ཚོ་ཚང་མ་ནང་པ་སངས་རྒྱས་པ་རེད། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ལག་དེབ་འོག་ལ་འགྲོ་མཁན་ཤ་སྟག་རེད་བ། དེ་ག་རེ་ཡིན་ནའི་དྲང་བདེན་དང་། ཨ་ནི་དངོས་གནས་དྲང་གནས་ཅིག་ག་རེ་ཅིག་ཡང་དག་པ་བྱས་ནས་འགྲོ་དགོས་རེད་གསུང་གི་རེད་བ། ད་དེ་འདྲའི་ག་འདྲས་ཟེར་རེད་ད། ཅིག་ང་ཚོ་མི་མང་གི་བསམ་བློ་བཏང་ཕྱོགས་ཅིག་ལ་འགྱུར་བ་གཏང་དགོས་ཡ་ངས་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། མི་མང་རྣམ་པས་ཀྱི་སྐུ་ཅིག་ད། སོ་སོ་གི་གང་ལ་བདེན་གཉིས་དང་སོ་སོ་གི་ལས་ཀར་སྟངས་འཛིན་བྱེད་མཁན་མི་ག་འདྲས་ཤིག་སྐྱེས་པ་ཡིན་ན་དེ་ལས་སྐུ་ངོ་དང་སྐུ་ངོ་ལབ་ནས་ལབ་དང་ལས་ཅི་ལས་བསྐྱངས་ནས་ཀུན་སྤྱོད་འགྲོ་དགོས་ཡ་རྩ་བ་ནས་ཆགས་ཀྱི་མ་རེད་ད། ད་ང་ཚོ་གང་ལ་མི་གཅིག་སྐྱེས་པ་དང་སྐུ་ངོ་དང་སྐུ་ངོ་རྦད་དེ་ཅི་ལས་བསྐྱངས་བྱས་ནས་རྦད་དེ་ཁོ་ར་སྒུར་སྒུར་བྱས་ནས། ད་ཕ་ཤོད་དེ་ག་ཁོ་ཞེ་པོ་ཅིག་ཡིན་ས་རེད་བསམ་ཡན་བྱེད་བ། མི་དེ་གིས་གང་ལ་བདེན་གཉིས་མི་དེ་སྐུ་བཅར་ལ་གུས་ཞབས་དང་བརྩི་བཀུར་ཞུ་དགོས་རེད་མ་གཏོགས། མི་དེ་ལ་ཡང་གུས་ཞབས་ཞུ་བ་ཡིན་ན། སྐུ་བཅར་མ་ལངས་ངེས་ནས་གུས་ཞབས་ཞུ་དགོས་རེད་བ། ད་ང་ཚོ་སྐུ་ངོ་རྣམ་པས་ཀྱི་དེ་འཁྲུག་བྱེད་བྱས་ནས། ད་དངོས་གནས་དྲང་གནས་ང་ཞེ་པོ་ཅིག་ཆགས་ཡོད་ཙང་སྔོན་མ་འདི་འདྲའི་ཆགས་མྱོང་མེད་ཡིན་ཙང་ད་ང་དངོས་གནས་ཞེ་པོ་ཅིག་ཆགས་ཙང་ད་ད་རེས་ཉག་ཅིག་མ་བསྟན་ད་རེས་ག་བསྟན་ས་ནས་ཨ་ནི་ཉམས་བསྟན་ཡང་འགོ་བཙུགས་གི་འདུག་བ། ད་དེ་འདྲས་མ་གནང་ད་དཀོན་མཆོག་གསུམ། སྐྱིད་སྡུག་ག་འདྲས་ཅིག་ཡིན་པ་ཡིན་ནའི་ནང་ལོགས་ཀྱི་ཁྲ་དེ་བོད་པ་རེད་བ། བོད་པའི་ཁྲ་རྒྱས་དེ་ག་དུས་ཡིན་ན་འགྱུར་བ་བཏང་ཡ་མེད་པ་ད། མི་ཚེ་འདི་མ་རྫོགས་བར་དུ། ད་ང་ཚོ་གི་སྤྱི་ཚོགས་ནང་ལ་ཁ་ཚིག་ལོས་བྱས་ནས་ཉག་དེ་ཡ་མེད་བཏང་ལ་བས། ད་བསྟན་འཛིན་སྙིང་པོ་ད་དཀོན་མཆོག་གསུམ་སུད་སི་དེ་ཚོ་དང་ནང་ལོགས་ལ་བས་དེ་ཁྱི་ལས་སྐྱོ་བ་བཟོ་བྱ་ཡ་ཅོ། སུད་སི་ནང་ལོགས་འདི་འདྲས་ལ་ཁྱི་ལ་སྐད་ཆ་བཤད་ནས་སྐད་ཆ་གོ་གི་མ་རེད། ད་ཡིན་ནའི་ཁྱི་ལ་སྐད་ཆ་ག་འདྲས་བཤད་ཀྱི་འདུག་ག་འདྲས་སྤྱང་པོ་བྱེད་ཀྱི་འདུག་བདེ་བོ་ཡིན་པས། ཨ་ནི་ཚང་མ་ཤེས་ཀྱི་འདུག་ད་བསྟན་འཛིན་སྙིང་པོ་ད་མི་རེད་བ། མི་བོད་པ་རེད་བ་ཡ། མ་ཚད་པའི་གི་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཕྱག་ལས་ཡག་པོ་གནང་མཁན་ཞིག་རེད་བ་ཡ། ད་ཁོ་རང་བཤད་ཡ་བྱས་པ་ཡིན་པའི་ནར་ད། ད་འདི་ལ་ད་བཀའ་མོལ་ཅིག་གསུངས་ན་ག་རེ་འདུག་ད་ཁྱེད་རང་གིས་འདི་ཐད་གཏོང་མ་ཁྱེར་ནས་ཤོད་ད་སྐད་ཆ་བཤད་བ་ལ། ཐད་གཏོང་མ་ཁྱེར་ནས་སྐད་བཤད་ན་ག་རེ་བཤད་བཤད་རེད་བསམ་སོང་། དེ་མ་རེད། དྲང་པོ་ཡོད་པ་དང་། བསྟན་འཛིན་སྙིང་པོ་ལྟ་བུ་ཅིག་དངོས་གནས་ཀྱི་མི། རྒྱུན་ལྡན་གྱི་མི་ནང་བཞིན་ཞིག་ལ་བརྩི་གི་ཡོད་ན། འདི་ལ་ཡང་ཅིག་མཉམ་དུ་སླེབས་བྱས་ནས་སྐད་ཆ་བཤད་ཡ་དང་དེ་འདྲའི་གི་བཤད་ས་མེད་འཇོག་གི་མི་ཐབས་ཆག་ཞིག་ཡིན་པའི་དང་ཅིག་མ་ཚང་འཇོག་གི་རྩ་མ་ཚང་འཇོག་གི་མི་ཅིག་ཡིན་ན་སྤྱི་ཚོགས་ནང་ལོགས་ལ་གསུངས་དང་ད་དེ་འདྲའི་ཞིག་རེད་ཤག་ང་ཚོ་ཞུ་གི་མེད་ལ། ད་ནི་ཁོ་རང་ཁོ་དེ་ལ་བབ་གསལ་བཤད་ཞུ་གི་རེད་བ་ཡ། དེ་མེད་པ་ཡིན་པ་ཡིན་ན་ཐད་གཏོང་ལབ་ནས་བཀའ་མོལ་གསུངས་ན་ག་རེ་དཀའ་ངལ་འདུག་ད། ཁོ་ཕུད་དགོས་ཡའི་རྒྱུ་མཚན་དེ་ཚང་ཡོད་མ་ནུ་ཕུད་ཀྱི་མ་རེད་བ། དེ་མ་ཚང་ནས་ཕུད་ན་དྲང་བདེན་མེད་པའི་སྒང་ནས་ཕུད་རེད་བ། ཨ་ནི་དགོངས་དག་ཞུ་དགོས་རེད་བ་ཡ། ཚང་མ་དགོངས་པ་ཞུ་དགོས་རེད་བ་ཡ། དེ་མེད་ན་ཕུད་དགོས་ཡའི་རྒྱུ་མཚན་ག་རེ་ཡིན་མིན་དེ་དྲ་ལམ་ཐད་གཏོང་གི་བརྒྱུད་ནས་གསུངས་ད་ད། དེ་འདྲའི་སྒྲིག་འཛུགས་འདི་དང་འགལ་སོང་། ང་ཚོ་དེ་འདྲའི་ལབ་ཡིན་ཉན་གི་མི་འདུག་དེ་ག་རེ་འདུག་ད། དེ་ལ་བཤད་ཡ་དཀའ་ངལ་ག་རེ་འདུག་ད། ད་དེ་དངོས་གནས་དྲང་གནས་བོད་སྐད་ཐད་གཏོང་བརྒྱུད་ནས་ཡོང་མ་ཐུབ་ཡ་ད་ཁྱེད་རང་དེ་བཀག་མ་ཀེ་མ་ར་མ་བཀག་ཞུ་ད་ནི་ང་ཚོ་སྐད་བཤད་འོ་འདི་ག་རེ་ཅིག་ལབ་དགོས། ད་དེ་གི་རྗེས་ལ་ཡ་ནི་ཁོ་རང་ཚོ་གི་ཕུད་དགོས་ཡ་རྒྱུ་མཚན་དེ་འདྲས་དེ་འདྲས་མང་པོ་མང་པོ་བཤད་ད། ཡང་འདི་མ་རེད་འདི་རེད་ལབ་ནས་ག་འདྲས་གི་འགྱུར་བ་བཏང་སོང་། ད་ནོར་ན་ནོར་སོང་། ང་ཚོ་དེ་འདྲས་དངོས་གནས་དྲང་གནས་ཁོ་གི་དེ་འདྲས་བྱས་སོང་། ང་ཚོ་དེ་འདྲས་ནོར་འཁྲུལ་ཆེན་པོ་བྱས་སོང་བསམ་ནས་ཕུད་ཡས་དང་འགྲིག་མ་སོང་དགོངས་དག་ཕུད་ཐོག་ནོར་སོང་ལབ་ད་ཚར་རེད་ནི། ཁོ་རང་ཡིན་ན་གསུང་གི་འདུག་ང་འདི་ཕུད་ཆོག་གི་མེད་ཟེར་ན་གསུང་གི་མི་འདུག་ད་དེ་ལས་སྐུ་ངོ་ཉག་དེ་ཡ་དཀོན་མཆོག་མི་འདུག་ན་སྐྱེ་ས་མི་འདུག་སྐུ་མཁྱེན། དེ་འདྲ་ཡིན་ཙང་མ་ད་ཨ་རིའི་ནང་ལོགས་ལ་བཞུགས་མཁན་བོད་པ་ག་འདྲས་ཅིག་ཡིན་པས་ནས། ད་དེ་འགྲིག་མེད་པ་ཅིག་ཡིན་པས་ནས་ཚང་མས་ཁ་ཅིག་གྲག་ད། དེ་འདི་འདྲས་འགྲིག་མ་སོང་འདི་འདྲས་འགྲིག་སོང་ལབ་ནས། དེ་ཆག་སྒོ་དེ་སོ་སོ་དཔྲལ་ཀོ་སྒང་ལ་མ་ལེན་ན་འདི་ཡ་མེད་བཏང་ཡ་མ་རག་ཡ། དེ་འདྲའི་ཙམ་པ་ལ་ཡ། དེ་གི་ཐོག་ལ་ཡ། སོ་སོ་གི་རེ་སྐུལ་ཡིན་ནའི་འདྲ་སོ་སོ་གི་རེ་བ་ཡིན་ནའི། དགེ་ལས་རྣམ་པས་ཀྱི། ཕྱི་གསལ་ནང་གསལ་བཟོ་ཡ་དང་བསྟན་འཛིན་སྙིང་པོ་ལྟ་བུ་ཅིག་ལ་ཡ་མི་མང་རྣམ་པས་ཀྱི་རྒྱབ་སྐྱོར་ཚད་མཐོན་པོ་ཞུ་དགོས་ཡ་དང་ཏན་ཏན་གལ་ཆེན་པོ་རེད་བསམ་གྱི་འདུག་ད་བོད་ནང་ལོགས་ལ་མི་གཅིག་གིས་ཅིག་སངས་རྒྱས་བསྟན་པ་དང་ཅིག་མི་མང་ལ་ཡ་ཅིག་མ་རུང་བའི་སྐད་ཆ་བཤད་དུས་ཙམ་པ་ལ་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་ག་འདྲ་བྱེད་ཀྱི་འདུག་མཐའ་མ་ལངས་ཡ་མེད་རྒྱུ་བཟོ་གི་འདུག་མི་ཐབས་ཆག་དེ་འདྲ་ལ་དེ་འདྲ་དགོས་ཀྱི་འདུག་ཡ། བཤད་ནས་མ་ཉན་གྱི་མི་གཅིག་ད་དེ་འདྲ་དགོས་ཀྱི་འདུག་ཁྱེད་ཚོ་གནས་ཤིག་དྲན་ནས་དགོས་ཀྱི་འདུག་ད་ད་ལྟ་རྣམ་རྒྱལ་སྒང་ལ་སྐད་ཆ་ཁ་ཤས་བཤད་ཡ་ཡིན། ད་རྣམ་རྒྱལ་གྱི་ནང་མི་དེ་གིས་སྐད་ཆ་བཤད་དུས་ཙམ་པ་དཀོན་མཆོག་གསུམ་མི་ཅིག་ཤོར་སོང་ད། ད་དེ་འདྲ་ག་འདྲས་ད་ང་ཚོ་བོད་ནང་ལོགས་ནས་ཚུར་ཡོང་དུས་ཙམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་རེད་བ་དེ། དེ་ལ་དངོས་གནས་ཞེ་པོ་ཅིག་ཡོད་རེད་བསམ་ནས་སླེབས་ཡིན་པ། ད་ག་འདྲས་དེ་གང་ནས་དེ་མ་ཟད་སློབ་གྲྭ་གི་གང་བསྡད་མཁན་དེ་ཚོ། ད་འདི་དང་འདི་མཚོན་པའི་གི་ག་འདྲས་མང་པོ་ཡོད་རེད་སྤྱི་ཚོགས་ནང་ལོགས་ལ། སློབ་གྲྭ་ཁག་ནས་ཅིག་དཀའ་མི་དཀའ་ཤོས་བྱས་ནས་དཔེ་ཆ་རྒྱུ་ག་ཚད་ཡོད་རེད་ད། ཨ་ནི་ཅིག་མཐོ་ཆུང་བྱས་ཆ་འཇོག་དང་། ཨ་ནི་དངོས་གནས་དྲང་གནས་དགེ་ཐད་འགྲོ་བྱེད་དུས་ཙམ་པ་ལ་ཅིག་རྒད་པོ་སྤྲད་དགོས་བྱུང་གི་རེད་བསམ་ནས་དཔེ་ཆ་རྒྱུ་ག་ཚད་ཡོད་རེད་ད། ད་འདི་ལ་ཡང་ཅིག་དབུས་བོད་མིའི་སྒྲིག་འཛུགས་ཡིན་ན་ཅིག་མི་མང་གི་དཀའ་ངལ་ཅིག་དང་དེ་འདྲའི་སྐྱོན་མཚམས་ནས་སླེབས་ཡོད་དེ་དེ་ལག་པ་འཆང་པོ་བྱེད་ཀྱི་རེད་བ་ཡ། དེ་འདྲ་ཡིན་ན་མི་མང་གི་ཡིད་ཆེས་བརླག་གི་རེད་བ། མི་མང་གི་ཡིད་ཆེས་བརླག་ན་ཚར་བ་རེད་ད། ང་ཚོ་དངོས་གནས་དྲང་གནས་ལུང་པ་གཞན་པ་ནང་བཞིན་བོད་དུ་ཅིག་ཁྲིམས་བཞག་བྱས་ནས་སྒྲིག་འཛུགས་བཞག་བྱས་ནས་དམག་མི་བཏང་བྱས་ནས་འདི་འདྲ་ཅིག་མེད་ད། ང་ཚོ་གང་ལ་བསྡད་མཁན་གྱི་དབུ་ཁྲིད་རྣམ་པས་ཀྱི་མི་མང་ལ་ཡ་བསམ་པ་རྣམ་དག་བྱས། མི་མང་དང་དབུ་ཁྲིད་རྣམ་པ་གཉིས་ཀྱི་བར་ལ་ཐག་ཉེ་བོ་བྱས་བྱས་ནས་མི་མང་གི་ཡིད་ཆེས་བྱས་ནས་ཨ་ནི་ཅིག་སོ་སོ་གི་མི་རིགས་དང་ཅིག་ལ་རྒྱ་སླེབས་བྱས་ནས་རང་མོས་ཀྱི་ཐོག་ནས་བྱེད་དགོས་རྐྱང་རྐྱང་ཆགས་ཡོད་རེད་མ་གཏོགས་ཅིག་སྒྲིག་འཛུགས་བྱས་ནས་བཀའ་བཏང་ནས་ང་ཚོ་སྤྱི་ཚོགས་ནང་ཆགས་ཐུབ་ཡ་མེད་རེད། དེ་འདྲའི་མེད་པ་ཅིག་སྐུ་ངོ་ཉག་བསྟན་བྱས་ནས་བྱས་པ་ཡིན་པས་ན། ཨ་ནི་མི་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཡིད་ཐང་ཆད་ཆད་བྱས་ནས་ཐག་རིང་རིང་འགྲོ་དགོས་རེད། མི་གཅིག་གིས་དངོས་གནས་དྲང་གནས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་འོག་གི་ཨ་ནི་འདི་འདྲའི་གི་སྡེ་ཚན་མང་པོ་ཞིག་གི་བྱེད་སྟངས་མ་འགྲིག་པ་མང་པོ་མཐོང་ཡོང་དུས་ཙམ་པ་ལ་མི་ཚང་མ་ལ་ཡིད་ཆེས་བརླག་བྱས་ནས་སུ་གང་ཞིག་ཇུས་གཏོགས་མ་བྱས་པ་ཡིན་པ་ཡིན་ན་ཚར་བ་རེད་བ། ད་དེ་ཉི་མ་ནས་ཚར་བ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ད་ཨོ་རྒྱན་གྱི་ནང་མི་དེ་ལ་ཡང་དཀའ་ངལ་སྤྲད་བཞག་རྒྱུ་དེ་ད་ཚད་ལས་བརྒལ་བ་རེད་དོ། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་མར་འཐེན་མ་ཐུབ་པ་བྱས་ནས་འཐེན་པ་ཡིན་ན་མྱང་གི་རེད་བསམ་ནས། ཁོ་རང་གི་ཨ་མ་ཡིན་ན་ལས་ཀ་ནས་ཕུད་ཀྱི་རེད་བསམ་ནས། གཞན་བྱས་བྱས་ནས། སེམས་ཀྱི་སྡུག་བསྔལ་དང་སེམས་ཀྱི་རྨ་ཁ་འདི་ཡིས་དེ་གཞན་ནང་ལ་བཏང་བྱས་ནས་ད་སྤྱི་ཚོགས་ནང་ལ་ལོ་བཞི་ལྔ་དེ་འདྲ་བཞུགས་འདུག་ད། ད་འདི་འདྲའི་གི་ཁྱེད་རང་དང་འབྲེལ་བ་ཡིན་རྒྱུ་གི་མི་ཞིག་སོ་སོ་འབྲེལ་བ་ཡིན་རྒྱུ་མི་ཞིག་ནང་མི་ཞིག་འདི་འདྲའི་ཅིག་མཐོང་བ་ཡིན་ན། མི་ཅིག་ཤོར་ས་རེད་ཤོར་ས་མ་རེད། ད་འདི་འདྲའི་ལ་ང་ཚོ་རྒྱབ་སྐྱོར་བྱས་ད་སྤྱི་ཚོགས་ནང་ལོགས་དྲང་བདེན་དང་གསུང་དགོས་རེད་བ་ད། ད་འདི་འདྲའི་བྱས་པ་ཡིན་པ་ཡིན་ན་རེད་ད། ང་ཚོ་གི་སྤྱི་ཚོགས་འདི་ནང་ལ་ད་ལྟ་བར་དུ་ཕྱི་ལོགས་ཀྱི་བཙན་བྱོལ་ནང་ལོགས་ཀྱི་ད་དགོན་པ་གྲྭ་ཚང་དཔེ་རེད། དགོན་པ་གྲྭ་ཚང་ད་ཚད་ལས་བརྒལ་བ་རེད། ག་རེ་ཡིན་པ་དང་ག་རེ་བྱས་པ་ཐམས་ཅད་དུ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་རེད། དགའ་ལྡན་ཁྲི་ལ་འགྲོ་མཁན་གྱི་མ་འགྲོ་མཁན་གྱི་མི་ཅིག་ཡིན་པ་ཡིན་ནའི་སོ་སོ་སོ་གི་སོ་སོ་ལ་སྤོབས་པའི་གི་སློབ་སྦྱོང་ཅིག་བྱས་སོ་སོ་སོ་ལ་སྤོབས་པའི་གི་ཉམས་ལེན་བྱས་ནས་སླེབས་བཞིན་ཡིན་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་སློབ་སྦྱོང་གང་བྱས་པ་དང་གང་ཡོད་པ་དེ་བརྒྱ་ཆ་80་90་དེ་སོ་སོ་འཚོ་བའི་གི་དོན་དག་རེད་བ། ད་དེ་འདྲའི་མི་མཉམ་ཞུགས་བྱེད་ཀྱི་སློབ་སྦྱོང་གི་བང་རིམ་ཅིག་འགྲོ་ནས་སློབ་སྦྱོང་གི་དེ་འདྲའི་ཞིག་འགྲོ་ཡོང་དུས་ཙམ་པ་ལ། སློབ་སྦྱོང་ཚར་བྱས་ནས་ལག་ཁྱེར་ལག་པར་རག་ཡོང་དུས་ཙམ་པ་ལ། ཅིག་གཞན་པའི་སློབ་སྦྱོང་མེད་རྒྱུ་དང་དེ་འདྲའི་གི་ཅིག་འབྲེལ་གྱི་དངོས་གནས་དྲང་གནས་ལྟ་སྐུལ་བྱས་ནས་སྔོན་ལ་ཕེབས་པ་ཡིན་པ་ཡིན་ན། མཉམ་ཞུགས་འདི་གས་དེ་སློབ་སྦྱོང་བྱེད་རྒྱུ་གི་ཡིག་ཆ་དེ་ག་རེ་བྱེད་དགོས་ད། པ་སི་དེ་གས་དེ་ག་རེ་བྱེད་དགོས་ཉར་བསྡད་བསྡད་རེད། དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་མི་ཉམ་ཆུང་དེ་གས་དེ་ཕ་མ་ཚང་མ་བོད་ལ་ཡོད་པ་བྱས་སོ་སོ་གཅིག་པུ་ཕྱི་ལོགས་སླེབས་བྱས། འབྲེལ་ས་གང་ཅི་མེད་རྒྱུ། སོ་སོ་གིས་བྱེད་ཐུབ་ན་ཐུབ་པ་མ་གཏོགས་དེ་ལས་བརྒལ་བའི་གི་ཁ་སྐད་ཅིག་རོགས་རམ་བྱེད་མཁན་མེད་མཁན་གྱི་མི་གཅིག་ལ་ཡ། མང་པོ་ཞེ་པོ་ཅིག་ཚད་གཞི་ཆགས་བྱས་ནས། སོ་སོ་ལས་ཀ་ཆ་ང་ཆུང་ངུ་ཅིག་བྱས་ནས་སློབ་སྦྱོང་མ་བྱས་པ་བྱས་ནས་དེ་ཉིད་ག་ཚོད་ཡོད་རེད། སློབ་སྦྱོང་བྱེད་མཁན་གྱི་ནང་ལོགས་མི་ག་ཚོད་ཕུད་ཡོད་རེད་ད། ཁ་ཤས་ངོ་ནས་འདྲ་མ་བལྟས་རྗེས་ཁ་སྐད་ཅིག་མིན་བཏུང་བསྡད་བསྡད་མཁན་ད་ཅིག་ར་བཟི་བྱས་ནས་ག་ཚོད་ཡོད་རེད་དེ་ཚོ་ནང་། དེ་འདྲའི་བྱེད་དུས་ཙམ་པ་ལ་ཡ། མི་མང་པོ་ཞེ་པོ་ཅིག་གིས་སློབ་སྦྱོང་ཧ་ད་པ་ད་བྱས་ནས་དེ་འདྲའི་བྱེད་མཁན་མང་པོ་ཞེ་པོ་ཅིག་སློབ་སྦྱོང་མ་བྱས་པ་བྱས་བྱས་ནས། སློབ་སྦྱོང་འཐུས་ཤོར་འགྲོ་མཁན་ག་ཚོད་ཡོད་རེད། ད་སྐུ་ངོ་རྣམ་པས་ཀྱིས་འབྲེལ་ཡག་གི་ནང་མི་དང་འབྲེལ་ཡག་གི་སྤུན་ཀྱག་དང་འབྲེལ་ཡག་དེ་གས་དེ་སློབ་སྦྱོང་བྱེད་གི་མ་རེད། ཁོ་ཚོ་སློབ་སྦྱོང་བྱེད་དགོས་དེ་ཡོད་མ་རེད། ཁོ་ཚོ་སློབ་སྦྱོང་མ་བྱས་ན་ཁོ་ཚོ་ལམ་ཁ་ཡོད་པ་རེད། ཡ་གི་རྩྭ་བཟང་ས་དང་ཆུ་བཟང་ས་ལ་ཁོ་རང་ཚོ་གི་ལམ་ཁ་ཅིག་བཞག་བཞག་ཡོད་རེད་བ། སྐུ་ངོ་རྣམ་པས་ཀྱི་འབྲེལ་ཡག་མི་གཅིག་དང་ཉམ་ཆུང་བན་ལེན་རྒྱུ་གི་མི་གཅིག་ཡིན་ནའི་འདྲ། རྒྱ་གར་ནང་ལོགས་ཉམ་ཆུང་མི་གཅིག་གི་ཁྱམས་སུ་སྐྱོ་ཉམ་ཐག་ཅིག་ཟེར་ན་མི་འདུག་ཅིག་ཉམ་ཆུང་དེ་འདྲའི་མི་གཅིག་གི་ཡིག་ཚད་བཏང་པ་ཡིན་པ་ཡིན་ན། ཡི་གེ་སུ་བཅུག་གི་ཡོད། ག་ཚོད་ག་ཚོད་བཅུག་ཚར་རེད། དེ་ངས་དཔེ་ཚང་མ་ནེ་གེ་ཊིབ་རྐྱང་རྐྱང་གཏོང་གི་ཡོད་མ་རེད། ད་ཡོད་པ་དེ་ངས་ལབ་ཀྱི་ཡོད་རེད་ད། ཁ་ཤས་དངོས་གནས་དྲང་གནས་སློབ་གྲྭ་ནང་ལོགས་ནས་སློབ་སྦྱོང་གི་རྩེ་ཕུད་བྱས་བྱས་བྱས་ནས། ཨ་ནི་ཅིག་ཕྱི་ལོགས་ལ་ཡ་སློབ་སྦྱོང་གོ་སྐབས་དེ་འདྲ་ཡོད་རྒྱུ་གི་ས་ཆ་མང་པོ་ཞེ་པོ་ཅིག་ས་ཆ་སླེབས་དུས་ཙམ་པ་ལ་ཡ་མི་ཉམ་ཆུང་དེ་གས་དེ་ཚེ་གི་གཅིག་དང་གཉིས་ཀྱི་མི་བྱས་བྱས་ནས་སློབ་སྦྱོང་བྱས་བྱས་འཇོག་གི་དྲིན་དྲན་དེ་ཡི་གེ་གང་ལ་སླེབས་ནས་ད་ཕྱི་ལོགས་ལ་གོ་སྐབས་རག་ཡས་ཀྱི་དེ་འདྲ་ལ་དཀའ་ལས་ག་ཚོད་རྒྱག་བྱས་ནས་ཡི་གེ་ཕྱི་ལོགས་འགྲོ་ས་དེ་སླེབས་དུས་ཙམ་པ་ལ་ཡ་ཡིག་ཆ་གི་ཐོག་ནས་ཅིག་འགྲིག་མི་འདུག་ཅིག་ཟེར་ཏེ་ཅིག་ག་ཚོད་སོ་སོ་འབྲེལ་ཡས་བཏང་ཡ་རེད། དེ་གི་ཚབ་བྱས་བྱས་ནས། ད་དེ་ང་ཚོ་མང་པོ་ཞེ་པོ་མཐོང་རྒྱུ་དེ་འདྲ་ཡོད་རེད་པ་ཡ། འབྲེལ་ཡས་དེ་འདྲ་མང་པོ་ཡོད་རེད་པ་ཡ། ད་རྩད་གཅོད་སྐྱོན་འཛུགས་དེ་ག་ཚོད་རིང་འདུག་ད། དགོངས་དག་ངས་སྤྱི་ཡོངས་ཀྱི་ཐོག་ནས་ངས་ཞེ་པོ་ཅིག་གི་སྡུག་ཅག་རེད་ངས་ཞུ་གི་མེད་ད། ད་དེ་འདྲའི་ཡིན་རྒྱུ་དེ་མཚན་མཐོན་པོ་ཞེ་པོ་རེད་འདུག་བ་ཞུ་གི་ཡོད་ད། དེ་འདྲའི་ཙམ་པ་ད་འདི་གི་གཙང་མ་ཞིག་བཟོ་དགོས་ཀྱི་ཡོད་ན། མི་མང་རྣམ་པ་འཐེན་བྱས་ནས་གཙང་མ་བཟོ་ཡ་ཅིག་མ་གཏོགས། ད་གཞན་པ་ཅིག་ཡོང་ནས་གཙང་མ་བཟོ་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཙམ་པ་ལས་ད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ། ད་ང་ཚོ་མི་མང་རྣམ་པས་དྲང་བདེན་ལ་ཡ་ཡིད་ཆེས་དང་། ཅིག་དྲང་བདེན་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་རྣམ་པས་རྩབ་ཤོ་ལོ་ཀ་ཅིག་མ་གཏོགས་མེད་པ་ཡིན་ནའི་བྲིས་བྱས་བྱས་ནས། ཨ་ནི་ཅིག་ཨ་རིར་བཞུགས་མཁན་གྱི་བསྟན་འཛིན་སྙིང་པོ་ལྟ་བུ་དང་། ཨ་ནི་རྒྱ་གར་ནང་བཞུགས་མཁན་གྱི་དངོས་གནས་དྲང་གནས་རྣམ་རྒྱལ་ཕ་མི་ལི། ཁོ་རང་ཚོ་ལ་རྒྱབ་སྐྱོར་བྱས་བྱས་ནས་ཁོ་རང་ཚོ་ལ་སེམས་ཤུགས་དང་སྙིང་སྟོབས་སྐྱེད་བྱས་ནས་ད་ག་བ་གཏུག་ན་གཏུག་གི་ཡིན་ལ་ཡིན་ཞུ་བ། རིན་ཆེན་སྲོག་དེ་ཆེ་བ་ཡིན་ན་ཡང་ག་བ་གཏུག་ན་གཏུག་གི་ཡིན་ལ་ཡིན་ཞུ་ར། འུ་ཅག་ག་ཚོད་ག་འདྲའི་སེམས་ཤུགས་སླེབས་ཀྱི་འདུག་གང་གི་བདེན་གཉིས་ཀྱི་འདི་ལས་ཀ་སྡུག་ཅག་དེ་འདྲའི་མ་རུ་བ་བྱེད་མཁན་གྱི་མི་རེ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 ་གི་མི་བལྟས་བལྟས་བྱས་ནས་སྤྱི་ཚོགས་ནང་ནག་པོ་བཟོ་གི་ཡིན་ལ་སོ། ཁ་ཤས་འདི་སྡུག་ཅག་བྱས་བྱས་བྱས་ནས་དགེ་ཡ་འཐེན་བསམ་འདུག་ཁ་ཤས། དེ་འདྲའི་ནག་པོ་བཟོ་གི་ལ་ཡ་ཞུ་ར། ད་དེ་ཚོ་སྐྱ་ཆ་སྐྱ་ནག་པོ་བཟོ་ན་བཟོ་ཡ་ཡོད་ད་བཟོ་དགོས་ཀྱི་ཡོད་རེད། ད་ག་འདྲ་ཟེར། གང་ལ་བདེན་གཉིས་ཀྱི་མི་ཐབས་ཆག་ཡིན་ནའི་གང་གི་བདེན་གཉིས་མི་མང་པོ་ཞེ་པོ་སྐྱོ་བོ་ཞེ་པོ་ཅིག་གི་འགྲམ་མ་ཁྲ་ཡ་ཡག་ཤོས་དེ་ག་རེ་བྱེད་དགོས་རེད་ལབ་ན། སོ་སོ་ཡི་གེ་རྐུབ་བཀྱག་མགོ་ལྷེ་ལྷེ་བྱས་ནས་བསྡད། མི་སླེབས་སོང་ན་བྱམས་པོ་བྱེད་རོགས། དེ་གི་རྒྱབ་ལོགས་ལ་ཅིག་འོ་ནི་ཨ་ཕྲུག་དངོས་གནས་དྲང་གནས། མིག་གི་མདུན་ལ་མ་གཏོགས་རྒྱབ་ལ་མིག་མ་མཐོང་མཁན་དེ་འདྲ་རྐྱང་རྐྱང་བཞག་བྱས་ནས། ཁོ་ཚོ་བེད་སྤྱོད་བཏང་བྱས། ནག་ཉེས་ཚང་མ་ཁོ་ཚོ་སྒང་ལ་གཡུག་གང་ལ་ཡི་གེ་ཉམས་བལྟས་བྱས། དེ་འདྲའི་བདེན་གཉིས་ག་ཚོད་ཡོད་རེད་ད། དེ་འདྲ་ཡིན་ཙམ་པ་ད་མི་མང་རྣམ་པ་ཚོ། ངས་སྐད་ཆ་བཤད་སྟངས་དེ་འགྲིག་གི་ཡོད་དང་ནོར་གི་ཡོད། ངས་100%ནས་100ཞུ་ཐུབ་ཀྱི་མི་འདུག་དེ་ཡིན་པས་ནས་ད། ཅིག་ང་ཚོ་གི་འཚོ་བའི་ནང་ལོགས་ལ་དྲང་བདེན་ཟེར་ཡ་ཅིག་ཡོད་པ་ཡིན་པས་ན། ཁྱེད་རྣམ་པ་ཚང་མས་ཀྱི་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་སྤྱི་ཚོགས་ནང་བསྡད་མཁན་དེ་ཁོ་གཉིས་ལྟ་བུ་རེད། ད་དེ་མ་གཏོགས་མཁན་ག་ཚོད་ཡོད་རེད། སློབ་གྲྭ་ནང་ལོགས་ནས་ནག་ཉེས་ཆེན་པོ་མེད་བྱས་བྱས་ནས་ཕུད་ཡས་ཀྱི་ཆ་རྐྱེན་མ་ཚང་ནས་ཕུད་མཁན་ག་ཚོད་ཡོད་རེད། ཨ་ནི་དགའ་མི་དགའ་ཤོས་བྱས་བྱས་ནས་སློབ་གྲྭ་ནང་སྡུག་པོ་བཏང་མཁན་ག་ཚད་ཡོད་རེད་ད། ད་དེ་དང་དེས་མཚོན་པའི་སློབ་གྲྭ་འདི་འདྲའི་ནང་ལོགས་ལ་བཙན་གཡེམ་བཏང་བྱས་བྱས་ནས། ད་ང་ཚོ་གི་སྔོན་མའི་གི་ལུགས་སྲོལ་དེ་ད་རྫོགས་པ་རེད། ཨོ་དེ་འདི་འདྲའི་གནས་ཚུལ་བྱུང་སོང་། ད་དེ་ཕྱི་ལོགས་གྲགས་པ་ཡིན་ན་ང་ཚོ་བོད་པ་ལ་མཚན་ཤས་བྱེད་ཀྱི་རེད། ང་ཚོ་བོད་པ་ལ་དེ་ད་འདི་འདྲའི་བྱས་ནས་ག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 ནས་བྱས་ནས་ཚང་མ་ཚར་འགྲོ་གི་འདུག་ད་མཚན་ཤས་ཅིག་བཟོ་ཚར་ན་མཚན་ཤས་འགྲོ་ཡ་ག་རེ་ཡོད། མཚན་ཤས་འགྲོ་ཡ་ག་ཅིག་ལས་ཀ་བྱས་ཚར་ན་མཚན་ཤས་འགྲོ་ཡ་ཡིན་པ་རེད་བ། ད་ད་རིང་མཚན་ཤས་འགྲོ་ཡ་ལས་ཀ་བྱས་ན་རྗེས་མ་མཚན་ཤས་མ་འགྲོ་ཡ་གི་དོན་དག་ལ་ག་རེ་བྱེད་དགོས་རེད་མ་གཏོགས། དེ་གནས་བཞག་པ་ཡིན་ན་རྗེས་མ་ལ་མཚན་ཤས་འགྲོ་ཡ་དེ་གནས་དགོས་ཆགས་ཀྱི་རེད་བ། སྔོན་མ་དེ་ག་རེ་བྱས་ནས་བསྡད་པ་ཡིན། ད་དེ་ང་ཚོ་འདི་འདྲ་བྱས་པ་ཡིན་ན་བོད་པའི་གི་མཚན་ཤས་འགྲོ་གི་རེད། བོད་པར་ལྟ་སྟངས་སྡུག་ཅག་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་མཚན་མཛད་གི་རེད། སྐྱབས་མགོན་རིན་པོ་ཆེ་མཚན་མཛད་ཡ་མེད་ན་དང་པོ་ནས་བོད་ཀྱི་དེ་འདྲའི་གི་འགྲོ་ས་མི་འགྱོ་ལམ་ཁ་ཡག་པོ་ཅིག་བཟོ་ད་ནི། མཚན་མཛད་ན་ཐེངས་མ་གཅིག་མཛད་ད་ནི། རྗེས་མ་ནི་གཙང་མ་ཆགས་འགྲོ་གི་རེད་བ། དེ་འདྲའི་སྤྱི་ཚོགས་དེ་གི་བསམ་བློ་བཏང་བྱས་ནས་ཨ་ནི་མ་འབད་པ་ཡིན་པ་ཡིན་ན་ཕར་ཚུར་ཕར་ཕྱོགས་ཀྱི་དངོས་གནས་དྲང་གནས་རྨས་སྐྱོན་ཕོག་ས་གི་མི་དེ་ག་རེ་བྱེད་དགོས་རེད་ད། ཁོ་སྡུག་རྒྱུ་རེད་པས་ད། ད་ང་ཚོ་སྤྱི་ཚོགས་ནང་ལོགས་དེ་འདྲའི་སྡུག་རྒྱུ་རག་བསྡད་མཁན་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་ད། སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་བསྡད་བྱས་ནས། གཏུག་དགོས་ས་ལ་གཏུག་མི་མང་དཔུང་དུ་བཞག་བྱས་ནས་མི་མང་ལ་ཡིད་ཆེས་བྱས་བྱས་ནས། གྲྭ་སློབ་འདི་འདྲའི་ཚད་བྱས་ནས། ད་ལམ་ཁ་ཅིག་བཟོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སོ་སོའི་དཀའ་ངལ་དེ་སོ་སོ་གི་རྨ་ཁ་དེ་སོ་སོ་འཁྱེར་འགྲོ་ཡ་མ་རེད། སྤྱིར་བཏང་ནས་ང་ཚོ་གི་འཚོ་བའི་ནང་ལོགས་ལ་དཀའ་ངལ་གང་འདྲས་བྱུང་བ་ཡིན་པ་ཡིན་ནའི་དེ་སོ་སོ་སེམས་པ་ལ་ཉར་བྱས་ནས་ཅིག་དགའ་བསྡད་ཡ་ཆོག་ར་དེ་གི་དཔེ་གཟུགས་པོ་ལ་ཞེ་པོ་གནོད་ཀྱི་འདུག་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་པ་ཡིན་པ་ཡིན་ནའི་ཅིག་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ལོགས་ལ་མར་བཤད་ཡ་དང་། དེ་མེད་པ་ཡིན་ནའི་སོ་སོ་འབྲེལ་ཡ་ལ་དགོངས་དག་བཤད་ཡ་དང་། དེ་འདྲའི་བཤད་ཐུབ་ཀྱི་མེད་པ་ཡིན་ནའི་ས་ཆ་སྟོང་པ་དེ་འདྲའི་ལ་འགྲོ་བྱས་ནས་སྐད་ཆེན་པོ་བརྒྱབ་ནས་མིག་ཆུ་བཏང་ཡ་དང་ངུ་ཡ་དང་། ད་དེ་འདྲའི་མེད་པ་ཡིན་ནའི་ཡིག་ཐོག་ཕབ་བྱས་ནས་སོ་སོ་དཀའ་ངལ་ཡིག་ཐོག་ལ་བཤད་ཡ་དང་། དེ་འདྲའི་གི་ཅིག་མང་པོ་ཞེ་པོ་ཅིག་འདུག་བ། མི་ཅིག་དཀའ་ངལ་དེ་དགག་དགག་དགག་བསྡད་བསྡད་པ་ཡིན་ན་མི་དེ་ཕར་ག་རེ་ཕར་རོ་ཅིག་ནས་ཅིག་སེམས་ཁམས་ནད་པ་ཆགས་ཡ་དང་། ཅིག་དངངས་སྐྲག་ན་ཚ་ལངས་ཡ་དང་དེ་འདྲའི་མང་པོ་ཞེ་པོ་ཅིག་ན་ན་ཚ་ལངས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ཁྱེད་རྣམ་པ་ཚོ་ལ་ཨ་ནི་དཀའ་ངལ་འཕྲད་མགྱོགས་ཀྱི་སྤྱི་ཚོགས་ནང་ལོགས་མི་ག་འདྲ་ཅིག་ཡིན་པ་ཡིན་ནའི་ཅིག་ཁྱེད་རྣམ་པ་ཚོ་ལ་ད་ཅིག་འདི་འདི་བྱས་བྱས་ནས་ཐབས་ཡོད་ཡ་དང་ཅིག་གང་དུ་ཡ་ཅིག་མར་སྤོ་ཐུབ་ཡ་གི་ག་ཚོད་ཡོད་མེད་མི་ཤེས་ཏེ། ཡིན་ནའི་དཀའ་ངལ་འཕྲད་མགྱོགས་དེ་མི་མང་ལ་བཤད་ཡ་གི་ཐོབ་ཐང་ཡོད་རེད་ད། སོ་སོ་དཀའ་ངལ་སོ་སོ་སེལ་ཡ་དེ། དེ་འདྲའི་ཙམ་པ་ལ་ཡ་ད་ངེད་ཀྱིས་ཅིག་སྐད་ཆ་གང་ནས་ཅིག་བང་རིམ་བྱས་ནས་ཅིག་མང་པོ་ཅིག་ཞུས་པ་ཡིན། ཡིན་ནའི་འདི་གི་ནང་ལོགས་ལ་ཡ་ཅིག་རྣམ་པ་ལྷན་རྒྱས་ལ་ཡ་ཅིག་ཕན་ཐོགས་ཡོད་རྒྱུ་དང་ཅིག་གནད་དོན་ཡིན་རྒྱུ་ག་ཚོད་བཤད་ཐུབ་ཡོད་མེད་ངས་མི་ཤེས། ཡིན་པས་དེ་གའི་ཞུས་པ་ཐམས་ཅད་དེ་ཅིག་དྲང་པོ་དྲང་བཞག་བྱས་ནས་ཅིག་སོ་སོ་གི་ཅིག་དྲ་ལམ་འདི་འདྲའི་ཅིག་བེད་སྤྱོད་བཏང་གི་ཡོད་དུས་ཙམ་པ་ལ་ཡ་དེ་ཐོག་ནས་འགན་ཁུར་ཞིག་བྱས་བྱས་ནས། ངས་གཞན་པའི་ཞེ་པོ་ཅིག་རྩ་དེད་དང་ངས་ཞེ་པོ་ཅིག་གི་ཆེད་དུ་ཅིག་དབུ་མ་དང་རང་བཙན་ངས་དེ་ཞུ་གི་མེད། ངས་ད་ལྟ་མཐོང་གི་ཡོད་པ་ངས་མི་ངེད་ལ་དཀའ་ངལ་དེ་ངས་དེ་གཙང་མ་བཟོ་ཡ་དེ་ངས་དེ་གལ་ཆེན་པོ་མཐོང་གི་འདུག་སྐུ་མཁྱེན། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ང་ལས་ལྷག་པའི་གི་སྤྱི་ཚོགས་ནང་ལོགས་ལ་ཤེས་ཡ་དང་སློབ་སྦྱོང་དང་སྤྱི་ཚོགས་ཀྱི་ཉམས་མྱོང་ཆེ་དང་མང་པོ་ཞེ་པོ་ཅིག་ཡོད་རེད། ད་སྤྱི་ཚོགས་ནང་བསྟན་བྱས་ནས་ཁོ་རང་ཚོ་ལ་རྒྱབ་སྐྱོར་ཞུ་ཡ་དང་ཅིག་གནས་ཚུལ་ཕོག་མཁན་གྱི་མི་མང་དེ་གས་ག་ཚོད་ཅིག་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་ཡ་ཅིག་སེམས་ལ་དཀའ་ངལ་སྔོན་མ་བྱུང་རྒྱུ་དེ་དེ་ལས་ལྷག་པའི་མ་བྱུང་ཡ་དེ་ཚོ་ཡ་གསོ་ཡ་གི་ཐོག་ལ་ཡ་ད་ལྷན་རྒྱས་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། དེ་འདྲའི་ཚང་མ་ད་ངེད་ཀྱིས་གང་ལས་ཞུ་ཡ་གི་དོན་དག་མང་པོ་ཅིག་རྣམ་པ་ཚོ་ལ་དུ་ཞུས་པ་ཡིན་པ་ཡིན་ན། དེ་གི་ཐོག་ནས་ཅིག་མི་ཚང་མ་ལ་ལས་ཐུགས་སྨན་གསོ་ཡ་ཅིག་ག་ཚོད་ཡོང་གི་ཡིན་མིན་མི་ཤེས་ཏེ། ཡིན་པ་ཡིན་ན་ཅིག་སྤྱི་ཚོགས་ནང་ལོགས་དྲང་བདེན་དང་ཅིག་ག་རེ་ཡིན་ན་སྤྱི་ཚོགས་ནང་ལོགས་ཅིག་རྒྱ་ཆེ་སའི་ཁ་སང་ན་བཏང་བསྡད་མཁན་མང་པོ་ཅིག་དང་ལྷག་པར་དུ་ཅིག་སོ་སོ་ལ་ཅིག་ཡིད་ཆེས་དང་དགའ་མོས་བྱེད་བསྡད་མཁན་མང་པོ་ཅིག་ལ་ཡ་ཅིག་རེ་བ་ཅིག་དང་ཅིག་བསམ་བློ་བཏང་ས་ཞིག་ཅིག་ཆགས་ཀྱི་རེད་བསམ་ནས་དུ་ཞུས་པ་ཡིན། སྤྱིར་བཏང་ནས་ཁ་སང་རྣམ་རྒྱལ་གྱིས་ད་ལྟ་ཐད་གཏོང་བརྒྱུད་བྱས་ནས་བཀའ་མོལ་གསུངས་པའི་གི་རྗེས་ལ་ཡ། ད་ང་འདྲ་བ་ཡིན་ན་ཁོ་རང་ཚོ་ཤེས་ཀྱི་མེད། ཡིན་པས་ནས་ཅིག་ཕར་ཚུར་སྐད་ཆ་བཤད་བྱས་བྱས་ནས་ཨ་ནི་ཅིག་སོ་སོ་གི་ནས་ཅིག་རོགས་རམ་བྱེད་དགོས་ཡ་ག་རེ་ཡོད་མེད་དང་ཨ་ནི་ཅིག་རྒྱབ་སྐྱོར་ག་རེ་ཞིག་ཐོག་ནས་བྱེད་དགོས་ཡོད་མེད་ཐོག་ལ་ ཏན་ཏན་སྐད་ཆ་བཤད་དགོས་བསམ་སོང་སྟེ་ད་ལྟ་བར་དུ་ཚུར་ལན་གནང་མ་སོང་། ཡིན་པས་ནས་ཁོ་རང་ཚོ་གི་ལན་འདྲ་ཅིག་གནང་པ་ཡིན་པས་ན་དེའི་ཐོག་ལ་ཡ་སྐད་ཆ་བཤད་བྱས་ནས་རྒྱབ་སྐྱོར་ཞུ་དགོས་ཡ་ག་རེ་ཡོད་མེད་དང་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཅིག་རོགས་རོགས་བྱེད་དགོས་ཡ་ག་རེ་ཡོད་མེད་དེ་ཚོ་ཏན་ཏན་ངས་བྱེད་ཐག་ཅིག་བྱེད་ཀྱི་ཡིན། དེ་འདྲའི་ཙམ་པ་ལ་ཡ་རྣམ་པ་ཚང་མས་ཀྱི་ད་ངའི་བརྙན་ཐུང་འདི་ཅིག་རིང་པོ་ཆགས་སོང་སྟེ་དགོངས་དག་དེ་ནས་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་ཡ་གང་ཐུབ་ཅི་ཐུབ་བྱས་བྱས་ནས་ཡང་མ་བརྒྱུད་སྐུར་གང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། དེ་ལ་ཡ་ལའིཀ་ཤེར་དེ་ཚོ་མང་ཙམ་བྱས་པ་ཡིན་པས་ན་མི་མང་པོ་ཞེ་པོ་ཅིག་གིས་མཐོང་ཡ་དང་ལྟ་ཡ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པས་ན་ཅིག་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ག་རེ་ཞུ་དགོས་རེད། བརྒྱ་ཆ་80་ཙམ་ཅིག་མི་ཉམ་ཆུང་དང་ཅིག་དྲང་བདེན་དང་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོ་ཚང་མ་མཉམ་རུབ་བྱས་བྱས་ནས་ང་ཚོ་གི་སྤྱི་ཚོགས་འདི་རིན་རྒྱུ་གང་ཡོད་པ་དེ་ང་ཚོ་གཙང་མ་བཟོ་ཡ་དེ་ང་ཚོ་མི་མང་ལ་ལས་འགན་ཡོད་དུས་ཙམ་པ་ལ་ཡ་ད་ང་ཚོ་ཅིག་རྒྱབ་ལོགས་བསྡད་བསྡད་བྱས་བྱས་ནས་ཨ་ནི་ཅིག་རྫིག་པོ་ཅིག་བྱས་ནས་བསྡད་ཡ་བྱོས་ར། ད་འདི་ང་ཚོ་མ་བྱས་པ་བྱས་ནས་ཚང་མ་མ་བྱས་བབས་ར། ཨ་ནི་ཚང་མས་ཀྱི་དུས་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ།